བྱས་ཙང་ཨ་མདོ་སོང་ན་ཁྱོད་རང་ལྟ་བ་ཡིན་ན་ང་རང་གི་ལྟ་ས་ར་ང་རང་སྒེར་ནས་སྒེར་གི་ཐད་ཀར་འབྲེལ་བ་ཅི་གང་བྱས་ཡོད་མ་ཁྱོད་ང་མ་ང་མྱངས་ཡོད་མ་རེད། ཡིན་ན་ངས་ཁྱོད་རང་ལྟ་བ་ཡིན་ན། ད་ང་ཚོ་གི་བསམ་ཚུལ་ཡིན་ན་ལ་རེད་ད། ང་གི་བསམ་ཚུལ་ཡིན་ན་ལ་རེད་ད། ད་ལྟའི་དྲ་རྒྱའི་སྤྱི་ཚོགས་ནང་ཁྱོད་རང་གིས་ཅིག་སུར་དགག་པ་རྒྱག་དགོས་ཡོད་ན་ད་ནང་ཁ་གཏད་བཅག་དགོས་ཡོད་ན་ད་ག་ལ་ཁ་གཏད་བཅག་དགོས་ཡོད་ན། འདི་ཚད་གཞི་ཟེར་དུ་འདིའི་ཐོག་ནས་བསྡད་པ་ཡིན་ན། ཁོ་སྤྱི་ཚོགས་ཀྱི་ཐོག་ལ་ཁྱོད་རང་ལ་རྒྱབ་སྐྱོར་གང་ལ་གང་འཚམ་བྱེད་བསྡད་མཁན་ཡོད་རེད། རྒྱབ་སྐྱོར་བྱེད་མཁན་དེ་བོ་ཁྱོད་རང་ཁ་ནང་ལ་བཤད་པ་ནང་གི་ཕལ་ཆེར་མདོ་ཁམས་རྒྱ་ཆེ་མི་མང་། དེ་ནང་ནས་ཁམས་པ་རྒྱ་ཆེ་མི་མང་རེད་རེད་དེ་ཡོད་པ་ང་ཚོས་དྲ་ཐོག་མཐོང་ཐུབ་ཀྱི་རེད། ད་དེ་རྒྱ་ཆེ་མི་མང་སུ་ཡིན་མིན་མ་བལྟས་པ་མདོ་ཁྱོད་རང་གི་དྲང་བདེན་གནས་ལུགས་སྐད་ཆ་བཤད་ཐུབ་ཀྱི་ཡོད་ན། དེ་ཁོ་ཁྱད་པར་ཟེར་གི་ཡོད་མ་རེད་ཟེར་དེ་རེད། མདོ་ང་ཚོ་གི་ཐུན་མོང་ག་དེ་རེད་ཟེར་ན། ཨ་ནི་ཁྱོད་རང་གཅིག་སྤྱི་འཐུས་ནང་ལ་འགྲོ་བ་ཙམ་གྱིས་སྤྱི་འཐུས་ནང་ནས་ཅིག་ཡར་ཁྲིད་ཐུབ་འདུག་མར་ཁྲིད་འདུག་བསམ་ཡག་གི་ཚོར་སྣང་ཟིག་གི་མི་འདུག་ཡིན་ན་ཡང་ཁྱོད་རང་གི་མ་འོངས་གི་དེ་རིགས་ལྷག་ཟིག་གི་མི་ངན་པ་ཟིག་ཁུར་ནས་འགྲོ་དགོས་པ་ཅག་མི་ངན་པ་དེ་ནི་གོང་ནས་ཤེས་པ་དང་ཨ་ནི་ཏཱ་ལ་ཟེར་ཡ་དེ་སྲུང་སྐྱོབ་བྱེད་གི་ཡོད་ཟེར། ཏཱ་ལ་ཟེར་ཡ་དེ་སྲུང་སྐྱོབ་བྱེད་དགོས་མི་ཅིག་རེད་དང་མ་རེད་ཟེར་ཅིག་ཉིན་ན་ཁྱོད་རང་གི་དགའ་ལྡན་ཕོ་བྲང་ལ་ཨ་ནི་ཆུ་ཤིང་ལམ་འབྲས་བཟོ་ཡག་མི་ཡོད་དེ། དགའ་ལྡན་ཕོ་བྲང་ལ་ཆུ་ཤིང་ལམ་འབྲས་བཟོས་པ་ཡིན་ན་དགའ་ལྡན་ཕོ་བྲང་ཟེར་ཡ་དེ་ཏཱ་ལ་གཙོ་བོ་མཚོན་པའི་དགའ་ལྡན་ཕོ་བྲང་གི་ཨ་ནི་ག་རེ་བྱེད་གི་རེད་ཟེར་ན། བོད་མི་རིགས་ཟེར་ཡ་དེ་ཨ་ནི་ད་ལྟ་བར་དུ་དཀྲུག་གི་རེད། མ་འོངས་པ་ན་ཡང་དཀྲུག་གང་ཐུབ་ཐུབ་ཅིག་དཀྲུག་གི་རེད། དེ་འདྲ་ཟིག་གི་ཚོར་བ་ཡོད་ཟེར་དེ། དེ་མ་གཏོགས་ད་ལྟ་ཁྱོད་ཀྱིས་ཨ་ནི་སྤྱི་འཐུས་ལངས་དགོས་ཡག་གི་ནམ་རྒྱུན་ང་རང་ཚོ་སྤྱི་འཐུས་ལངས་མཁན་ཟིག་འདུག་བ། དེ་འདྲ་འདྲ་བོ་ཅིག་གི་ཁོ་མཐུན་སྒྲིལ་རང་ཁ་རང་གསོ་གཅིག་སྒྲིལ་ཟེར་ཡག་འདྲ་བོ་ཅིག་ད་ད་དུང་བློ་བཟང་སེང་གེ་ལགས་ར་ཡིན་ནི་མིན་ནི་ད་གཞན་དག་ཟིག་གི་ཐོག་ནས་བཤད་ན་ཡང་ཅིག་ཁོ་འགྲོ་སྟངས་འདྲ་བོ་ཅིག་རེད། ཡིན་ནའི་ཁྱོད་རང་གི་ཡིན་གཅིག་མིན་གཉིས་གི་ཨ་ནི་ཏཱ་ལ་གི་སེམས་ཚད་ནས་སྲུང་སྐྱོབ་སོགས་ཟེར་ཡག་ཅིག་འདུག་བ། དེ་ལ་མཐའ་གཅིག་ཏུ་ང་ལྟ་བས་ན་ངོ་རྒོལ་ཡོད་ཤེས་པ་ཡ། མིང་ཐུར་མེད་ལ་ཅི། དྲང་མོ་ཡིན་ད། དེ་ཏཱ་ལའི་བླ་མ་དང་ངེད་གཉིས་སྒེར་གྱི་བར་ལ་རྙོག་དྲ་ཅི་གང་ཅི་ཡོད་མ་རེད། ཡིན་ན་ཡང་ཏཱ་ལའི་བླ་མ་གི་ལོ་ངོ་65་ནས་ད་ཅིག་ལས་ཀ་བྱེད་སྟངས་དེ་ལ་བརྟེན་ནས་ངས་ངོ་རྒོལ་བྱེད་གི་ཡོད་ཟེར་རྒྱུ་མཚན་དེ་རེད། ཁོ་ཚོས་སྲུང་སྐྱོབ་བྱེད་དགོས་ཟེར་གི་མི་ཅིག་མ་རེད་ཟེར་དེ་རེད། ངས་ཡོད་གནས་ཚུལ་ཐོག་ནས་བཤད་ན་ཁ་སང་ན་ཁོ་དེ་ནང་ལོགས་ན་འགྲོ་བདེ་ཆེན་པོ། ཨོ་སྐད་ཆ་དེ་དང་ཚང་ཡོད་ཡ། བཀྲ་ཤིས་བདེ་ལེགས། ང་ལ་ཁ་གཏད་བཅག་པའི་སྐབས་སུ་གངས་སེང་གི་རྒྱབ་སྐྱོར་བ་དང་དེ་ནས་དར་ནག་ཚོགས་པ། དེ་ནས་རྒྱ་ནག་གི་རྒྱུག་ཆུ་300་ལྟ་བ་གཅིག་པ་རེད་ཀྱང་ང་ལ་ཁ་གཏད་བཅག་གི་འདུག་ཡོངས་གྲགས་ཀྱི་རྒྱ་ནག་གི་རྒྱུག་ཆུ་རེད་ཟེར་གི་འདུག་བ། དེ་འཕྲིན་ལས་རིན་ཆེན་ཡིན་པ་ཡིན་ནའང་ང་ལ་དཔེ་དེ་སྡུག་ཅག་ཞེ་པོ་ཅིག་བྱེད་ཀྱི་འདུག་ག་འདྲ་རྒྱག་གི་རེད། རྒྱལ་བ་རིན་པོ་ཆེ་ང་ཁྱོད་ཐུག་གི་ཡིན། ཐུག་ག་ཤོག་འདྲ་ཅིག་བྱས་ཡོད་ན་ན། རྒྱལ་བ་རིན་པོ་ཆེ་ང་ཐུག་ག་ཤོག་ཟེར་སོང་། ཁོས་ང་ཐུག་བཅུག་མ་སོང་ཟེར་ཁྲིམས་རྒྱག་ད་ཁྲིམས་རྒྱག་ཡ་ཡོད་མ་རེད། ཨ་ཁུ་ཐུག་རྡོར་ཁྲིམས་རྒྱག་ཡ་ཡོད་མ་རེད། ཁོ་ཨ་ནི་ད་ལ་མི་ཡ་གཅིག་ཡོད་རེད། མི་ཡ་གཅིག་ག་རེ་ཡོད་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་ཡིན་འགྲོ། དེ་ནས་ཁོ་དེ་ནང་ལ་པར་ཅིག་བཏང་། དེ་ནས་ཁོས་ཡང་མི་མང་མགོ་སྐོར་བཏང་། སྤྱི་ཚོགས་ནང་རྫིག་པོ་བྱས་སོང་། རྒྱལ་བ་རིན་པོ་ཆེ་ཚང་འགྲོ་ནས་ཁོ་ལ་ཞུ་ཡ་གང་མེད་བ། ག་རེ་ཞུ་ཡ་ཡོད་རེད་ན་ཡ། ཁོས་བེད་སྤྱད་པའི་གི་རྩ་དོན་གྱི་ལས་ཀ་ཅིག་བྱེད་གི་མེད། བོད་མི་རིགས་ཕན་ཐོགས་ལས་ཀྱི་ལས་ཀ་བྱེད་གི་ནི་བྱེད་མེད། ཁོས་ངན་པ་ལ་སོང་ཡིན་ན་ངན་པ་ལ་དེ་འདི་ཚོ་བློ་བཟང་སེང་གེ་དང་སྐྱིད་སྡུག་གཉིས་ཀྱི་ཚོགས་པ་བཙུགས་དེ་གི་སྤྱི་ཚོགས་དཀྲུག་གི་ཟེར་ལབ་ཡ་རེད་པས། མ་ཟེར་ཁྲིམས་ག་རེ་རྒྱག་ཡ་ཡོད། ཁྲིམས་རྒྱག་ཡ་ཡོད་མ་རེད། གང་ཐུབ་ཐུབ་ལྐུགས་པ་སྐད་ཆ་མ་བཤད། པོ་ཆེན་གྱི་དེ་སྤེན་པ་ཚེ་རིང་སྲིད་སྐྱོང་ཕོ་ཚ་རེད། ཁོ་བློ་བདེ་པོ་འདུག་ལས་ཀ་ཡག་པོ་བྱེད་ཀྱི་འདུག་བྱེད་ཀྱི་འདུག་བྱེད་ཀྱི་འདུག་སྤེན་པ་ཚེ་རིང་ཁོ་རང་འཇང་ཏིང་ཏིང་རྙོག་དྲ་བཟོ་གི་མི་འདུག་ཨ་ནི་ད་དེ་ངན་པ་ལགས་དེ་ཡིན་ན་དེ་བློ་བཟང་སེང་གེ་ཤོག་ཁ་དེ་ཕེ་རེད་པ། སྤེན་པ་ཚེ་རིང་མུ་སེ་ལ་ཅིག་ལངས་དེ་གི་ཕ་ཁོ་རང་ཅིག་ཤེས་མི་ཤེས་ཅིག་ཡིན་ན་སུ་ནས་སུ་ཅིག་ཤེས་དེ་ཅིག་བཏང་དགོས་ན་ང་ཚོ་ཚོགས་པ་གི་ལས་ཤོག་ཁང་བཏང་དགོས་ཡོད་མ་རེད། ད་ང་མི་སྒེར་གི་མིང་ཐོག་ནས་བཏང་དགོས་ཡོད་རེད། ཚོགས་གཞོན་འཕྲིན་ལས་རིན་ཆེན་ཡིན་ཟེར་མིང་ཐོག་བཏང་དགོས་ཡོད་རེད། དེ་ཚོ་ཤེས་ཟེར་ས་ལ་ང་ཚོ་ལྟ་རེ་ཁོ་ལས་ཡོང་གི་མ་རེད། གནམ་ལྕགས་མདུང་གི་དྲི་བ་ཅིག་བཀོད་ས་ལ་ང་ཚོ་ཚོགས་པ་གི་ལོ་རྒྱུས་ཤེས་དགོས་ཡ་རྒྱུ་མཚན་ཅི་ཞིག་ཡོད་མ་རེད། དེ་རྡོག་རྡོག་བཤད་པ་ཡིན་ན། དེ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་དམངས་དུང་ཕྱུར་13་དང་དྭང་བླངས་རེ་56་གི་ཨ་ནི་ཚབ་ཆགས་འདུག་རེད་ང་ཚོ་ཚོགས་པ་དེ། འོ་དེ་གསལ་བཤད་ཙམ་ཅིག་ཡིན་ད་གནམ་ལྕགས་མདུང་ལ་ནི། འཕྲིན་ལས་རིན་ཆེན་ཁོ་རང་གི་རྒྱ་ནག་གཞུང་དང་འབྲེལ་བ་གི་ཚོགས་པ་བཙུགས་ཡོད་པ་དེ་ཁོ་རང་གསལ་བོ་ཤེས་ཀྱི་འདུག་ཤེས་པ་ཙམ་ཞིག་མ་ཟད་ཁོ་རང་དེའི་ནང་ལོགས་ཀྱི་ཚོགས་གཞོན་ཡིན་ཟེར་གྱི་འདུག་ཚོགས་པ་དེ་ཡང་རྒྱ་ནག་གཞུང་གིས་བཙུགས་རྒྱུ་རེད་འདུག་དེ་ཚོས་ང་ལ་དགག་པ་རྒྱག་གི་ཡོད་རེད།